ཆོས་ཁ་ནས་བཤད་པ་ཙམ་གྱིས་སེམས་ལ་གོ་རྒྱུ་ཐེབས་ཐུབ་ཡག་དང་། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ཐུབ་ཡག་ཡོད་མ་རེད། ད་ཁ་ནས་བཤད་པ་ནང་བཞིན་བསམ་བློ་བཏང་། ཉིན་མཚན་དུས་དྲུག་ཏུ་བསམ་བློ་བཏང་བྱས་འདུག་བྱས་ན་ཁོ་ག་ལེ་ག་ལེ་ལ་ཡ་ཨེ་ནི་སེམས་རྒྱུད་ཀྱི་དྲི་མ་དེ་ཁོའི་འགལ་རྐྱེན་གྱི་ཕྱོགས་དེ་ཡར་འདུག་བློ་ལྡོག་རུ་ཤུགས་ཆེ་རུ་ཕྱིན། ཨེ་ནི་དྲི་མ་ཁོ་ར་བརྟག་དཔྱད་བྱས་ན་གཞི་མེད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཤེས་ཐུབ་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་ཤར་ཐུབ་འདུག་ག། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་རྒྱས་པ་ཙམ་མ་ཡིན་པར། ད་ལྟའི་ང་རང་ཚོའི་ཤེས་པ་དེ་ག་ཤེས་པ་འདིའི་སྟེང་གི་